སངས་རྒྱས་ཀྱི་གོ་འཕང་ཟེར་བསྡད་ཡ་དེ་ང་ཚོ་ཤེས་པའི་རྒྱུད་འདིའི་སྟེང་ནས་སྒྲུབ་དགོས་ཀྱི་ཡོད་རེད་བ། ཟེར་ད་ཤེས་པའི་རྒྱུད་འདིའི་སྒང་ལ་ཡ་ད་ཞིབ་ཚགས་པོ་བྱས་ནས་བསམ་བློ་བཏང་པ་ཡིན་ན། སྔོན་ལ་ཤེས་པ་ཟེར་དེ་ཁོ་ར་ག་སོགས་རེད། བརྟེན་ནས་བཏགས་པ་ཅིག་རེད། བརྟེན་ནས་འབྱུང་བ་ཅིག་རེད། དེ་འདྲ་ཡིན་དུས་ཙང་ནས་ཤེས་པ་རང་བཞིན་གྱིས་གྲུབ་པས་སྟོང་པ་རེད། སེམས་སྟེང་གི་ཆོས་ཉིད་ཅིག་འདུག་ག་ད་འདིའི་ཐོག་ལ་ད་འདི་གང་ཡིན་ན་སྔགས་གཞུང་རེད། ད་སྔགས་གཞུང་དུ་ཕྱིན་པ་ཡིན་ན། ཤེས་པ་ནང་ལས་ཤེས་པ་ཕྲ་རགས་མང་པོ་བཞག་ནས་ཤེས་པ་མུབ་མེན་ཊི་བྱེད་དེ་ཤེས་པ་གཡོ་ཡག་གི་ནུས་པའི་ཆ་རུ་གཅིག་གིས་ད་ལ་ཡར་ཨེ་ནར་ཇི་ཟེར་གཅིག་བཤད་ཤེས་འདུག་བ། ཚ་བ་ད་དེ་འདྲ་ཡིན་དུས་ཙང་ནས་ད་ལྟ་ང་རང་ཚོ་ལ་ཡོད་བསྡད་པའི་རང་བཞིན་གྱིས་སྟོང་བའི་སེམས་དེ་ཁོ་ར་རྒྱུན་ཁོ་ར་ཨེ་ནར་ཇི་འདི་མཉམ་དུ་ལ་ཡར་རྒྱུན་དུ་འདུག་ཟེར་ཡ་ད་དྲི་མ་དག་ཕྱིན་པའི་གནས་སྐབས་ལ་ཨེ་ནི་ག་འདྲ་ཆགས་ཀྱི་རེད་ཟེར་ལབ་ན། ལྟ་བ་དེའི་སྟེང་ནས་ཨེ་ནི་སྐུ་བཞི་ཟེར་བཤད་ཡོང་གི་ཡོད་རེད། སེམས་ཀྱི་ཆོས་ཉིད་དེ་རང་བཞིན་གྱིས་རྣམ་དག་རྣམ་པར་དག་པ་དེ་གློ་བུར་གྱི་དྲི་མ་བྲལ་ཡོང་དུས་ཙང་ནས་ངོ་བོ་ཉིད་སྐུ་ཟེར་དེ་བཞག་པ། ཆོས་ཉིད་དེ་ལྟ་བུ་གང་ལ་ལྡན་སའི་ཡིད་ཀྱི་ཤེས་པ་དེ་ཡེ་ཤེས་ཆོས་སྐུ་ཟེར་དེ་བྱས། དེའི་ཡེ་ཤེས་ཆོས་སྐུའི་ག་སོགས་རེད་པའི་བློ་དེ་གི་ད་མཉམ་དུ་ལ་ཡོད་དེ་ངས་ཀྱི་ཁོ་ར་ཨེ་ནར་ཇི་ཤིན་ཏུ་ཕྲ་བའི་རླུང་ཟེར་དེ་རེད། ད་ཨེ་ནར་ཇི་དེ་འདྲ་དེ་གཟུགས་ཀྱི་སྐུ་དེ་ལ་ཆགས། ས་ད་རྒྱལ་བའི་ཐུགས། ཡིད་དེ་རྒྱལ་བའི་ཐུགས། ཡིད་དེ་མཉམ་དུ་ལ་ཡོང་དེ་ངས་ཨེ་ནར་ཇི་དེ་རྒྱལ་བའི་གསུང་དང་རྒྱལ་བའི་སྐུ་འགྲུབ། དེ་འདྲའི་སྐུ་གསུང་ཐུགས་གསུམ་པོ་དེ། ག་སོགས་རེད་པའི་གི་ཤིན་ཏུ་ཕྲ་བའི་རླུང་སེམས། ངོ་བོ་དབྱེར་མེད་གཅིག་ངོ་བོ་གཅིག་ལྡོག་ཆས་བཞག་བཞག་པ་ཆགས་ཡོང་དུས་ཙང་ནས། དེ་ལས་ཤར་བའི་གསང་བ་གསུམ་པོ་དེ་དབྱེར་མི་ཕྱེད་པ། རྩ་བའི་ཤེས་པ་དེ་ཁོ་རང་གི་རིགས་འདྲ་མུ་མཐུད་གནས་ཡ་ལ་ཡ་གེགས་བྱེད་གཞན་མེད་པ་བྱས་ནས་ཁོ་ག་སོགས་རེད་པའི་གི་ཇི་སྲིད་བར་དུ་ནམ་ཡང་ད་ཆད་པ་མེད་པ་བཞིན་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས་ཐུགས་མི་ཟད་པ་རྒྱན་གྱི་འཁོར་ལོ། དེ་དང་མཉམ་དུ་ཡོང་དུས་ངས་གསུང་མི་ཟད་པ་རྒྱན་གྱི་འཁོར་ལོ། དེ་མཉམ་དུ་སྐུ་མི་ཟད་པ་རྒྱན་གྱི་འཁོར་ལོ། གསང་གསུམ་མི་ཟད་པ་རྒྱན་གྱི་འཁོར་ལོ་ཟེར་བཤད་དེ་དེ་འདུག་སེ་ཡོང་བསྡད་ཀྱི་ཡོད་ས་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་རྩ་བ་དགོངས་པ་དེ་བཞེས་ནས། ད་དེའི་བཤད་པ་ཇི་མ་ཇི་ལྟར་ཐོན་གྱི་ཡོད་མ་རེད། དེ་ཡིན་ནའི་དགོངས་པ་དེ་བཞེས་ནས་རྒྱུད་བླ་མའི་ཁ་ཐུག་ལ་ཡ་འདུས་མ་བྱས་ཤིང་ལྷུན་གྱིས་གྲུབ་ཟེར་ཡག་གི། ད་འདུས་མ་བྱས་པ་རང་བཞིན་རྣམ་དག་གི་ཡོན་ཏན། ལྷུན་གྱིས་གྲུབ་པ་གློ་བུར་རྣམ་དག་གི་ཡོན་ཏན་ལ་སོགས་པའི་ཨ་ནི་ཡོན་ཏན་བརྒྱད་དེ་གསུངས་བྱས། ད་སངས་རྒྱས་ཟེར་དེ་ཚོ་ངོས་འཛིན་ཡོང་འདུག།